གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་ལ་གཅིག་ལོ་གསར་ལ་ག་ལ་འགྲོ་ཡོད། ལོ་གསར་ལ་གས་གས་མེད་ད་ང་ཞུ་ཡས་གང་ཅི། གཅིག་ཡོད། རྟེན་འབྲེལ་འགྲོ་གི། ཨོ་རྟེན་འབྲེལ་དེ་ལོ་2024་དེ་གང་ཅི་ཡག་པོ་ཡོང་བའི་སྨོན་ལམ་དང་། ཨ་ནི། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ལ་བརྟན་པ་ཨ་ནི་བོད་ལ་མྱུར་དུ་གང་ཅི་བྱོན་པའི་སྨོན་ལམ་ཞུ་གི་ཡོད་ཟེར། དེ་པོ་ཏ་ལ་པོ་ཏ་ལ་མདུན་པོ་ཏ་ལ་མདུན་དུ་ར་ཨ་ནི་དུང་སྒོར་གཞས་སྒོར་གཞས་འཁྲབ། སྒོར་གཞས་འཁྲབ་ཡ་དང་ཚང་མ་ཡོང་བའི་སྨོན་འདུན་ཞུ་གི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། རེད། བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ད་དུས་ད་ལོ་ལོ་གསར་བ་ལ་ཆང་གོ་དང་པོ་དེ་བཀྲ་ཤིས་དཀོན་མཆོག་ལ་ཕུལ། གཉིས་པ་དེ་ཡབ་ཆེན་དཔའ་བོ་ལ་ཕུལ། གསུམ་པ་དེ་བུ་ཆུང་དང་བུ་ཆུང་དང་མནའ་མ་དང་བུ་ཀུན་དགའ་ལ་ཕུལ། དེ་ད་དུས་དེ། ཡར་ཀ། ཨོ། ཡར་ཀ་དང་ཡར་ཀ་དང་ཡར་ཀ། བཀྲ་ཤིས། བཀྲ་ཤིས་དོན་གྲུབ། དོན་གྲུབ། ཁྱུ་ལགས། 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 ཡ། ནོར་འཕེལ། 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 བཀྲ་ཤིས་བདེ་ལེགས། ཝེ་ང་ཚོ་ཡར་ལངས་ཚར། ཞུ་གི་ཆུ་གསུམ་པ་ལ་ཤོར་ལ། བཀྲ་ཤིས་བདེ་ལེགས། ཆང་གི་དུང་སྐོར་ད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞིམ་པོ་འདུག་ཨ་ཞིམ་པོ་འདུག་ཞིམ་པོ་འདུག་ག་རེ་ཤ། ཁ་ལ་སྤྲིན་ནས། ཁ་ལ་འདི་བྱས། འདི་ཆུང་ཆུང་ཅིག་གང་སྤྲད། ཕོ་ར་གཏོང་མ་སེ་འདྲེ་འདྲེ་འགྲོ་ཞིམ་པོ། ག་རེ་བྱས་སམ། བསོད་ནམས་ལ་དྭགས་ལ་དྭགས་ལ་ཆ་མཚོན་ལ་ལོ་གསར་ག་དེ་འདྲའི་ཆང་གོ་བཏུང་གི་རེད། ཁ་ཟས་བླུགས་མི་འདུག་ཆང་གོ་ནང་། ཉ་ཁ་ཟས་ཡ་ཤོ། ཉ། ཁ་ཟས་ཞེ་དྲག་མི་འདུག་བླུགས་ཡིན་པས། བླུགས་ཁྱོད་རང་དེ་ཁ་ཟས་འཛུལ་མི་འདུག་ཉ་ཧ་ཡ། ཉ་ལ་ཡ། ཁ་བཏང་ལ་ཡ། པ་ནི་སི་གི་ལུག་པ་ནི་སྟ། ལ་ཡོད་ཞིམ་པོ། ཡ་ལང་བ་བཏུང་ཡ་དེ་རོ། ཁྱུ་ཤུ། ཏ་ས་ཏ་ས། ང་པ་པི་ཏེ་པ་ལ་ལོ་སི་སི་བ་ཅི། Like, share, subscribe our Kunga channel. ད་ཤིང་ལ་རོ། དེར་སྐབས་སྡིངས་ཆ་སྡིངས་ཆ་རེ་རོ་ད། ཕུར་བ་ལ་ཤི་ཆ་སྡིངས་ཆ། སྡིངས་ཆ་ལ་ན། Stage, stage. Studio. ང་འདི་ཐ་མོ། མང་པོ་བཏུང་ཡ་མར་གི། ཞིམ་པོ་འདུག་ལ་མང་པོ་བཏུང་རོགས། མགོ་ན་དེ་ཇོ་ཡང་ཞོགས་ཀས་ལངས་མ་ཐུབ། ངུ་ནོ་ར། མགོ་ན་འདུག་ལ་ཞུ། ཞོགས་རུ་མ། ཡང་ངོ་། ད་ཨ་མ་ང་གཉིས་དེ། ཆུ་བུ་ལེན་ག་སླེབས་ཡོད། ཆུ་བུ་ལེན་ག། ཝའོ། གི་ཀ་ལ་རྙིང་པ། ཉི་མ་ཉི་མ་གཞིས་ཆགས་ཀ་ལ། ར་མ། རེད། དེ་རིང་ཆུ་ཐོན་སར་ད། ཉིན་གཅིག་ལྟ་ག། ད་ཉིན་ཆུ་ཐོན་ཉིན་ཁ་ཐོན། ལ་ཁྱེར། ཨ་མ་ཁྱེད་རང་ཁྱེར་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཨ་མ་པཱ་ལགས་མཆིལ་མ་རྒྱག། མཆིལ་མ་ཟ། ཆང་གི་ཡོད་མ་ད། ཧེ་ལོ་ཇི། ཕའི་ནལ་ལི་ལོ་གསར་ཚེས་པ་1་སླེབས་སོང་ལེ། ད་དེ་རིང་ཉི་མ་འདི་ག་རེ་ལོ་གསར་ཚེས་པ་1་རེད་ལེ། 2024་གི་ལོ་གསར་བ། བསམ་དོན་པུ་ར་འགྲུབ་པ་དང་ནད་མེད་ཚེ་རིང་ཡོད། བསམ་དོན་པུ་ར་ད་ག་རེ་ཡིན་ན་མིན་ན་རོ། ད་རིང་དེ་སྨོན་ལམ་ཡོད་ད་ཨ་བ་ཀུན་དགའ་ཅེ་ནལ་ངོས་ནས་རོ། ཨ་ནི་ད་རིང་གི་ད་ག་ལ་ལོ་གསར་དེ་ག་འདྲ་ཆགས་ཡོད་མེད་རྣམ་པ་ཚོར་སྟོན་འོ། ད་ལྟ་མཉམ་དུ་ང་ཚོ་ཞོགས་ཀས་ད་དེ་རིང་ང་ཚོ་དགོན་པ་འགྲོ་ཡ་རེད། ཨ་ནི་ང་ཚོས་ད་ལྟ་ནང་ལ་ཌིས་པི་ལེ་བྱེད་ཚར་བཞག་ལེ། ལོ་གསར་སྡེར་ཁ་རེད་ལེ། འདི་ད་ད་ལེ་ད་དགོངས་དག་རྣམ་པ་ཚོ་རོ། སྡེར་ཁ་མར་ད། ད་ལྟ་ཡར་འགྲོ་རྒྱུ་རོ། རྣམ་པ་ཚོ་ཨ་ནི་ད་ལྟ་ཞོགས་ཀས་ཀྱི་དེ་རིང་བྷི་རེག་ཕ་སི་ཊི་དེ་ག་རེ་ལབ་ན་ང་རང་ཚོ་ལ་ཨ་མ་ག་རེ་ང་ཚོ་འབྲས་སིལ་རོ། འབྲས་སིལ་དང་ཇ་བོད་ཇ་རེད། ཧེ་པི་ལོ་གསར། कपड़ा नहीं पहना है तू? अच्छा, चलो ठीक है। तू कहाँ बैठता है? इधर बैठो ना। ཡ་ཡ་རྣམ་པ་ཚོ་ཨ་ནི་བྷི་རེག་ཕ་སི་ཊི་ཅིག་ཟ། ཨ་ནི་ང་ཚོ་དགོང་ནང་ལ་དང་པོ་ནང་དགོན་པ་དེ་དེ་ཅིག་ནང་གི་མཆོད་ཁང་ནང་ལོགས་ལ་སྨོན་ལམ་ཅིག་བརྒྱབ་རོ། ཨ་འདི་ནས་ཡང་ང་ཚོ་གཞིས་ཆགས་ཀྱི་དགོན་པ་ལ་འགྲོ། སྤྱིར་བཏང་ད་རིང་ད་ང་ཚོ་བླ་མ་དེ་འདྲའི་གས་བཞུགས་མེད་དུས་ཙམ་པ་ལ་དེ་འདྲའི་གས་ཀྱི་དབང་དང་ལོ་གསར་དེ་འདྲའི་གས་མི་འདུག་རོ། ཡིན་ན་ཡང་ད་རྟེན་འབྲེལ་ཆེད་དུ་ད་ཅིག་དགོན་པ་ལ་སྐོར་ར་འགྲོ་ཞིག་བརྒྱབ། ཨ་ནི་ནང་ལོགས་ལ་མཇལ་དར་འགྲོ་ཕུལ་བྱས་རྗེས་ཨ་ནི་འབྲས་སིལ་བྱས་ཇ་ཅིག་བཏུང་ཡས་འགྲོ་བྱས་རོ། དེ་འདྲའི་འགྲོ་ཅིག་རེད་ཤག་ད་རིང་གི་ལོ་གསར་དེ། ཨ་ནི་ད་ནི་ས་ཆ་ག་བ་བསྡད་ཡོད་ན་ལོ་གསར་ཚེས་པ་1་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་ཨ་བ་ཀུན་དགའ་ཅེ་ནལ་ངོས་ནས་རོ། ཡ་ཡ་ཨ་ནི་ཚང་མ་སྤྲོ་སྐྱིད་བཏང་རོགས་བྱེད། སྐྱིད་པོ་བཏང་རོགས་བྱེད་རོ། ཨ་ནི་གཟུགས་པོ་ལ་མཉམ་དུ་ལྕགས་པོ་བྱེད་རོགས་བྱེད་རོ། ག་རེ་ཡིན་ན་མིན་ན། ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ་ཨ་ནི་བྷི་རེག་ཕ་སི་ཊི་ཟ་ཡིན་ལ་ཨ་ནི། ལོ་གསར་ཞོགས་ཀས་ཆང་གོ་འདི་ཞོགས་ཀས་ཆང་གོ་ཅིག་བཏུང་པ། ཉ་མ་ཟེ་ཆང་གོ་ག་དུས་བཏུང་ན་འདི་ཆགས་འདུག་ཉ་བཏུང་ནས་ཡར་ལངས་རོགས་ཨ་ནི་འདི་ཆགས་འདུག་མགོ་བིང་བིང་ཅིག་ང་ཚོ་བྱེད་ཟེ། ནམ་རྒྱུན་ནས་ཆང་ཁ་རྒྱག་གོ་མ་ར། ཨོ་དེ་འདྲས་བྱེད་ཀྱི་རོ། མགོ་བིང་བིང་བྱེད་སྐད་སྟོན་གོ་གསུམ། བིང་བིང་བྱེད་མ་ཟེ། ཞིམ་པོ་དཔེ་བྱུང་ས། བྱེད་སྐད་ང་ཆང་གོ་ནང་ག་རེ་ག་རེ་འདུག་ང་ལ། ཝའོ་ལོ་གསར་ཚེས་པ་1། ད་ད་རིང་ཕན་བདེ་དང་ཁོང་ཚོ་ཡོད་མ་རེད་བ། སྟོང་པ་ད་ཤེས་ཕན་བདེ་ཤེས་རབ་ཆོས་རྒྱལ་ཨ་ནི་ཕུལ་པེ་ཀེཇ་རེད་ད། ད་ཡིན་ན་ཁོང་ཚོ་ད་རིང་ལོ་གསར་ལ་གུང་སེང་མ་རག་དུས་ནི་གནད་འགག་མི་འདུག་རོ། ཡ་ཨ་ནི་རྣམ་པ་ཚོ། ཨོ་ཁེ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཧེ་པི་ལོ་གསར། Finally, we are ready to traditional dress. Then རྣམ་པ་ཚོ་སྟོན་ད་དེ། अर्जुन दिखाना एक बार बढ़िया से। एक बार बढ़िया से दिखा दो। ये देखो རྣམ་པ་ཚོ་ལྟ་ད་དེ་ང་དང་སྤུ་གུ་ང་རང་གཉིས་ཀ་ད་རིང་ཡང་ཁམས་ཆེ་ག་ཡོད་ད། དགོན་པ་འགྲོ་ཡ་རེད་ལེ། པ་ཏ་པ་ཏ་ཡང་རྣམ་པ་ཚོ་མཉམ་དུ་ཁྲིད་དགོས་རོ། ང་ཚོ་གཞིས་ཆགས་ལ་ཡང་དགོན་པ་ག་འདྲས་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ཨི་ད་ར་དེ་འདྲས་ང་ཚོ་མཉམ་དུ་དམ་འདུག་འདུག་ཡག་པོ་འདུག་ཐམ་ནེལ་ཤོག་ཐམ་ནེལ། བཱས། Finally देखो family ད་དེ་རིང་འདི་ནང་ལ་ནང་མི་ཕྱེད་ཀ་ཚང་ཡོད་མ་རེད། ཡིན་ནའི་ད་དེ་རྣམ་པ་ཚོ་ད་དེ་ང་ཚོ་སྟོན་དགོས་རོ། ཨ་ནི་ད་བླ་མ་མཇལ་ད་སྤྱིར་བཏང་ད་ལྟ་ང་ཚོ་གཞིས་ཆགས་བླ་མ་ཕེབས་ཡོད་མ་རེད་རོ། ཨ་ནི་བླ་མ་ཕེབས་མེད་དུས་ཙམ་པ་ལ་ཨ་ནི་དགོན་པ་ལ་དེ་ཅིག་སྐོར་ར་རྒྱག་ཡ་བྱས་རོ། ཨ་ནི་དགོན་པ་ནང་ལོགས་ལ་ཅིག་སྐོར་ར་རྒྱག་ཡ་བྱས། ད་རྣམ་པ་ཚོ་ངེད་ཀྱིས་སྟོན་དགོས་རོ། ང་ཚོ་གསུམ་ག་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་ཆུང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐམ་ནེ། རྣམ་པ་ཚོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཅག་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་འུར་རྡོ་དེ་འུར་རྡོ་རྒྱག་འདུག་ལེ། དངོས་གནས་ཁོ་ར་ཁམས་མངའ་རིས་ནི། ཁམས་མངའ་རིས་ནི་འུར་རྡོ་རྒྱག་འདུག་ཨ་ས་ས། ཀི་ཀི་ཀི། ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་རོགས། ད་ང་ཚོ་ད་ལྟ་དགོན་པ་ལ་འདི་ནས་འགྲོ་གི་ཡོད་དེ། ད་མི་པུ་ར་ཁ་ཤས་རྗེས་ནས་སླེབས་ཚར་ཞིག་ད། ད་དེ་ང་ཚོ་གི་མེ་འཇམ་དཔལ་སླེབས་སོང་། མེ་འཇམ་དཔལ་ལོ་གསར་བཀྲ་ཤིས་བདེ་ལེགས། ད་ལ་དྭགས་ཀྱི་ཨ་ཅག་པུ་ར་སྐྱོན་ཞིག་ད། བཀྲ་ཤིས་བདེ་ལེགས། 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 ང་ཚོ་ལེཊ་རེད། ཕོར་གེཊ། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས། ཅོ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། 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 ད་དགོན་པ་མཇལ་ཚར་ཞིག་པ་ཏྲ་པ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་སེམས་བཟང་ལུས་བཟང་ཡིད་བཟང་ངག་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། དེ་རོ། བཀྲ་ཤིས་བདེ་ལེགས། ཨའུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ལཱསི་གེཊ་རེད་ཤག་ད། ལཱསི་གེཊ་རེད་ཤག་རྣམ་པ་ཚོ་ང་ཚོ་ལཱསི་གེཊ་རེད་འདུག་ད་ཚང་མ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨའུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་བླ་མ་པུ་ར་མཇལ་ཚར་ཏེ། ང་ཚོ་རེ་ཤག་ཆེ་ལཱསི་གེཊ། ལཱསི་གེཊ། སྐྱབས་མགོན་བཀྲ་ཤིས་བདེ་ལེགས། ཡ་ཡ་རྣམ་པ་ཚོ་ཨ་ནི་དེ་ད་དགོན་པ། ཕའི་ནལ་ལི། དེ། ཨོ། མེ་ཌམ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་པི་ལོ་གསར། མེ་ཌམ་ཧེ་པི་ལོ་གསར། ཧེ་པི་ལོ་གསར། ཧེ་པི་ལོ་གསར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་རྣམ་པ་ཚོ་ནན་ཏེ་དེ་རིང་ཡང་སེམས་པ་སྐྱིད་ལོས་ཁག་འདུག་ད། གཅིག་བླ་མ་ཡོད་ནའི་མེད་ནའི་སྤྱི་བཏང་ནས་ཡོད་རེད་བ། ང་ཚོ་ཞུ་དེ་བླ་མ་ད་བླ་མ་ཞུ་དུས་ད་ཨ་ཏག་ཏག་རེད། ད་ད་བླ་མ་ཡོད་མ་རེད་བ། བླ་མ་བཞུགས་མེད་རེད་བ། དེའི་གི་ཨ་ནི་དེ་ད་ང་ཚོ་ད་མི་པུ་ར་འདུག་ཅིག་དགོན་པ་སྐོར་ར་རྒྱབ་ནང་ལོགས་མཇལ་ཁ་དེ་ཞུས། ཡ་ཨ་ནི་ཨོ་དེ་འདྲ་རེད། Okay. Hope for the best. ཨ་ནི་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་གི་སྟོན་གི་ཆུ་རོ། ཨོ། སིང་ལང་འདུག་ལེ། དེ་རིང་ཡང་དེ་ལོ་གསར་ཚེས་པ་1་ལ་ང་ཚོ་བས་ཡག་པོ་སྟོན་དང་པར་ཕོར་མེན་སི་དེ། ཌེ་རེ་སི་པར་ཕོར་མེན་སི་དེ། དེ། དཀོན་མཆོག་གསུམ། སིང་ལང་འདུག་ལེ་འདི། སིང་ལང་རེད་ལེ་འདི། ཨ་པ་པ། ལ་ད་ནི་ལོ་གསར་ག་ལས་ང་ཚོ་ལོ་གསར་ལ། ལོ་གསར་ལ་ད་ལོ་གསར་ཚེས་པ་དང་པོ་ག་ལས། ཨོ་ལོ་གསར་ཚེས་པ་དང་པོ་ལ། ད་མི་པུ་ར་འདུག་ད་དེ། ཤོ་ད་ཤོ་ཤོ། ད་ཚང་མ་ཚར་ཚར་ད་དེ། ད་མི་པུ་ར་བླ་མ་མཇལ་ཚར་ཡིན་ཟེར། དེ་ད་དགོན་པ་ལ་འགྲོ་དེ། ཨོ། ད་མི་པུ་ར་དེ་དེ་དེ་དོ། དགོན་པ་འཛུལ་ཚར་མེད། ང་ཚོ་ལེཊ་རེད་ཤི་ཀེ། ད་རིང་ལོ་གསར་བཀྲ་ཤིས་བདེ་ལེགས། ཅོ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བ་ལ་ད་དེ་དགོན་པ་ནང་ལ་འཛུལ་རེད་ལེ། ད་དེ་མི་པུ་ར། ང་ཚོ་བི་ལོག་གར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བི་ལོག་མིང་ག་རེ་བི་ལོག་མིང་། ཝ། པུ་ར་བི་ལོག་གར་རེད་ད་ཨའུ་ཡ། ཨ་རི་རེད་ད་ཀ་ན་ཌ་ཨ་རི། བཀྲ་ཤིས་བུ། བཀྲ་ཤིས་བུ་རེད་ཡུ་ཊུབ་མིང་། བཀྲ་ཤིས་བུ། བཀྲ་ཤིས་བུ། བཀྲ་ཤིས་དགུ་ཟེར་29་མ་རེད་ད་བཀྲ་ཤིས་དགུ་རེད་ཤག་ལེ། བཀྲ་ཤིས་ཨན་ཌར་སྐོར་ཧུ། བཀྲ་ཤིས་ཨན་ཌར་སྐོར་ཧུ་རེད་ད། ཡ་ཡ་རྣམ་པ་ཚོ། ཨར་ཏོ། ད་དེ་པུ་ར་ཡང་བི་ལོག་གར་གྱི་སྤུ་གུ་ཅིག་རེད། ཡང་ཇུ་ཏ་པི་འུ་རོ། དེ་མི་པུ་ར་ང་ཚོ་མི་གཞིས་ཆགས་མི་པུ་ར་འདྲེ་ཕྱིན་ཏེ་ད་དགོན་པ་མཇལ་ཚར་ད། ཚང་མ་པར་རྒྱག་མཁན་པར་རྒྱག་གི་རེད། སེལ་ཕི་རྒྱག་མཁན་སེལ་ཕི་རྒྱག་གི་རེད། འགྲོ་ནང་ལོགས་ད། ཨོ་ཁེ། ནང་ལོགས་ཡར་འགྲོ། ད་ང་ཚོ་གཞིས་ཆགས་ལ་རོགས་དེ་དགོན་པ་ལ་སླེབས་ནས་དང་པོ་དེ་བླ་མ་ལ་ཁ་བཏགས་ཅིག་ཡོད། ཨ་ནི་དེ་ནི་ད་འདུག་ཆེ། ནང་ལོགས་མཇལ་ཁ་ཅིག་ཞུས་རོགས། འདི་བར་བར་མཇལ་ཁ་རག་མ་རེད་ད། ཡ་ཡ་རྣམ་པ་ཚོ་ཨ་ནི་ཞུ། ཡིན་ཚུལ་ཤོད་ད། ཕེ་མི་ལི་མེམ་བར་ཚང་མ་བཀྲ་ཤིས་བདེ་ལེགས། འདི་ང་ཚོ་གི་གཞིས་ཆགས་ཀྱི་འདིར་དང་གསེར་སྐྱེམས་ཁ་ལོ་མཆོད་མཇལ་བཏང་ས་རྣམས་ཚོ་སྐྱོ་གོ་རོ། འདི་ང་ཚོ་གི་འདིར་དང་མཆོད་མཇལ་བཏང་ས། ཨོ་ཁེ། སུ་མ་ང་ན་ཡོད་རེད། འདི་ནང་དེ་འདུག་ཕྱིན་ང་ཚོ་མཆོད་མཇལ་བཏང་དགོས་ད་དེ། མི་མང་མཆོད་མཇལ་བཏང་ས་རེད། ཡ། ཀྲི་གོ། ཀྲི་གོ་ཀྲི་གོ། ཅལ་ཅལ། དེ། དེ། ད་ང་འདྲིས་ད། འོ་ལགས་སོ། རྣམ་པ་ཚོ་དེ་ཧང་སང་ཡག་པོ་ཆགས་སོང་ད། ཨ་མ་ཤོད། फोटो लेना है, वीडियो में। པོའིན་ཊི་རེད་ཤག་ལེ། དེ་རྣམ་པ་ཚོ་སེལ་ཕི་པོའིན་ཊི། སེལ་ཕི་པོའིན་ཊི། ཡ་ལེ་ཀེ་ང་དེ་ལས་ལོ་གསར་ཚེས་པ་1་ལ་དེ་ནམ། ཁྱེད་ཚོ་དཔེར་ན་ཁྱེད་ཚོ་དཔེར་ན། ཨ་མ་གོ། དེ་བོད་འདི་ལ་མོ་ད་དེ་རེ་ཌི་བྱེད་དགོས་ཆེ་ཚ་ཚེ། ཏིས་པོ། དེ་ཡི་གོ་ཅི་ཤ་ཤི། ཨོ་ཤོ་ད་ཤོ། ཆུ་ཆུ་ཨར་ཇུན་པ་ནི་ལ་ན། ཡ་དེ་རྣམ་པ་ཚོ་ང་ཚོ་ད་འདུག་ཕྱིན་དགོན་པ་ཚར་སོང་། ཨ་ནི། ད་འདུག་ཅིག་སྐོར་ར་གསུམ་ཅིག་བརྒྱབ། པར་ནི་ནང་ལོགས་ལ་རྒྱག་ཡིན། ད་འགྲོ་རོ། ལོགས་ལ་སྐོར་ར་རྒྱབ། སྐོར་ར་གསུམ་ཅིག་སྐོར་ར་གསུམ་ཅིག་བརྒྱབ། སྐོར་ར་གསུམ་ཅིག་བརྒྱབ། སྐོར་ར་གསུམ་ཅིག་བརྒྱབ་སྟེ་ང་ཚོ་བས། ཨོ་ཧའི། ཡ་རྣམ་པ་ཚོ་ཨ་ནི་དེ་དགོན་པ་ནང་ལོགས་འདུག་ཕྱིན་ཚར་སོང་། རྣམ་པ་ཚོ་སྟོན་ཡིན་རོ། ཨ་ནི་ཕལ་ཆེར་སྤྲོ་བྱུང་རེ་བ་ཡོད། ད་ལོ་གསར་ཚེས་པ་1་ལ་དེ་འདྲས་མ་གཞི་ང་ཚོ་གཞིས་ཆགས་ལ་དེ་འདྲས་ཨི་ཝེན་ཊི་གང་ཡང་མི་འདུག་རོ། སྤྱིར་བཏང་ནས་དེ་ནས་ཡང་ཉིན་གུང་རྒྱབ་ལ་མ་གི་གཞིས་ཆགས་ལ་ང་ཚོ་མ་གི་ཡ་སྤྱི་ཁང་ནང་ལོགས་ལ་རོ་ཡ་ཐུག་འགྲོ་ཡོད་ད་པར་ཊི་ཡོད་ག། ཏན་ཏན་ག་པུ་ར་པར་ཊི་ཡ་འདུག་མ་ཆགས་དེ་ག་རོ། དངོས་གནས་ཁོ་རང་ཚ་བོ་འགྲོ་གི་རེད་ལས། ང་ཚོ་གཞིས་ཆགས་ཀྱི་པར་ཊི་དེ་རྣམ་པ་ཚོ་མཐོང་ཡོད་ན་རོ། སྤུས་གཙང་ཡོད་ད་དངོས་གནས་ཁོ་རང་ད་རེས་རོ། སྤྱིར་བཏང་ནས་ཕོ་གསར་གྱི་ཨོར་ག་ནའི་ཛི་བྱེད་ད་དེ་རིང་ཚེས་པ་1་དང་ཚེས་པ་2་ཅིག་ཡོད་རོ། ཨ་ནི་ཚེས་པ་3་པ་དེ་ཕལ་ཆེར་སློབ་གྲྭ་གི་ཨོར་ག་ནའི་ཛི་རེད་དོ། ཚེས་པ་3་པ་དེ་ཕལ་ཆེར་སློབ་གྲྭ་གི་ཨོར་ག་ནའི་ཛི་རེད་ཤག། ཡ་ཡ་རྣམ་པ་ཚོ་ཨ་ནི། ད་ད་ག་རང་ལ་བརྙན་ཐུང་འདི་འདུག་བྱས་ནས་མཚམས་བཞག་གི་རོ། ཨ་ནི་ཚང་མ་ག་པར་བསྡད་ཡོད་ན་རོ། ལོ་གསར་ཚེས་པ་1་ལ་ཨ་ནི་ཨ་བ་ཀུན་དགའ་ཆེ་ནལ་ངོས་ནས་ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བསམ་དོན་པུ་ར་འགྲུབ་པ་དང་རོ། ནད་མེད་ཚེ་རིང་། བཀྲ་ཤིས་ལེ་ལོ། ཨ་ནི་བར་ཆད་དང་པུ་ར་འདུག་བྱས་ནས་སྨོན་ལམ་འདུག་བསམ་པ་སྨོན་ལམ་ཡོད་ད། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་ཝན་དེ་མ་ཏ་རམ། ད་དེ་ང་ཚོ་གི་སྔོན་མ་ཡོད་ན་མེད་ན་ཅིང་ཅིང་རེད། ཅིང་ཅིང་ཅིང་། ཡ་ཡ་རྣམ་པ་ཚོ་ཨ་ནི་བཱའི་བཱའི་ཚེ་རིང་། ནེག་སི་ཝི་ལོག་ནང་མཇལ་རོ། ཉིན་གུང་རྒྱབ་ད་དེ་རིང་བརྙན་ཐུང་རིང་པོ་ཆགས་ས་རོ། ཡ་ཡ་ཨོ་ཁེ། ཚེ་རིང་བཱའི་བཱའི།